རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་སྤྱི་ཟླ་5་པའི་ཚེས་30་རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི་རྒྱ་ནག་གི་སྐད་གྲགས་ཤིན་ཏུ་ཆེ་བའི་ཧྲའོ་ལིན་དགོན་པའི་མཁན་པོ་ཧྲི་ཡུང་ཤིང་ཁོང་ཡིན་ན་རྒྱ་ནག་གཞུང་གིས་ལོ་24་བཙོན་འཇུག་བྱེད་ཀྱི་རེད་ཟེར་བྱས་རྒྱལ་སྤྱིའི་གསར་ཁང་དང་རྒྱ་ནག་གི་གསར་ཁང་ནང་ཁུངས་ལྡན་གྱི་གནས་ཚུལ་སྤེལ་བཞག་དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། མདང་དགོང་དགོང་དག་རྒྱ་ནག་གི་གསར་ཁང་ཆེ་དེ་ཚོ་དང་དེ་ནང་བཞིན་རྒྱལ་སྤྱིའི་གི་གསར་ཁང་BBC་ལ་སོགས་པ་ནང་ལོགས་ལ་གནས་ཚུལ་སྤེལ་བ་ལྟར་ན། ཧྲའོ་ལིན་སི་ཞེས་པའི་དགོན་པ་ཞུས་པ་རྒྱ་ནག་ནང་ལོགས་ལ་སྐད་གྲགས་ཤིན་ཏུ་ཆེ་བ། དམིགས་བསལ་གྱི་དགོན་པ་འདི་ཡིན་ན་དྲག་རྩལ་རྩེ། སྐུ་ཞབས་ལགས་རྣམ་པ་ཚོ་དྲག་རྩལ་རྩེ་བྱས་ཡིན་ན་རྒྱལ་སྤྱི་ཁོ་རང་སྐད་གྲགས་ཡོད་རེད་པ། འོང་འདི་གི་མཁན་པོ་ཧྲི་ཡུང་ཤིང་ཞེས་པ་འདི་བཙོན་འཇུག་ལོ་24་བྱས་རེད། རྒྱ་ནག་གི་གསར་ཁང་ནང་ག་རེ་བྱས་པ་ཡིན་ན། 少林寺原住持释永信是，涉四宗罪，狱刑24年 ཟེར། ཧྲའོ་ལིན་དགོན་པའི་གི་མཁན་པོ་ཟུར་པ་ཧྲི་ཡུང་ཤིང་ཁོང་གིས་ཡིན་ན་ཁྲིམས་འགལ་གྱི་བྱ་བ་འདྲ་བཞི་བྱས་བཞག་འོང་འདི་ལོ་24་བཙོན་ཁང་ནང་བཅུག་ཡས་ཡིན་ཞེས་ཁྲིམས་ཐག་བཅད་པ་རེད། ད་ཁོང་གིས་ནག་ཉེས་བསགས་པ་རེད། ཁྲིམས་འགལ་གྱི་ལས་ཀ་བཞི་བྱས་པ་ས་མ་རེད་པས། འོང་འདི་ག་རེ་ག་རེ་འདུག་ཞུས་པ་ཡིན་ན། རྒྱུ་མཚན་དང་པོ་འདི་ག་རེ་བཤད་ཀྱི་འདུག་ལབ་ཡིན་ན། རྒྱ་སྐད་ནང་ལ་职务乱占罪 ཟེར་བ་འདི་ག་རེ་འདུག་ལབ་ཡིན་ན། ཁོ་རང་གིས་ཡིན་ན་ཚོགས་པ་གཅིག་གི་རྒྱུ་ནོར་ཡོད་རེད་པ། པེ་ཤག་དེ་ཚོ་ཡིན་ན་སྒེར་གྱི་བེད་སྤྱོད་བཏང་ཡ་ཞིག་མེད་པས། འོང་འདི་ཁྲིམས་འགལ་ཐོག་ནས་བེད་སྤྱོད་བཏང་བསྡད་ཤག་ཟེར། འོང་འདི་ལ་ཨིན་ཇི་ནང་ལ་Crime of Occupational Embezzlement ཟེར། ནང་ལ་ཡིན་ན་ཁོ་རང་གིས་ད་ལྟ་ཧྲའོ་ལིན་དགོན་པའི་གི་དངུལ་ཡོད་རེད་པ། དངུལ་དེ་ཚོ་ཡིན་ན་སོ་སོའི་གི་bank account ཟེར་མ་རེད་པས། སོ་སོའི་གི་དངུལ་ཁང་ནང་ལོགས་ལ་དངུལ་དེ་མར་བཏང་ཤག་སོ་སོའི་སྒེར་གཅོད་བྱས་ཤག་ཟེར། སོ་སོའི་སྒེར་པ་བེད་སྤྱོད་བཏང་ཡོད་རེད་པ། གཞུང་གི་དངུལ་དེ། ཁོང་གིས་པེ་ཤག་ཕོན་ཆེན་པོ་དེ་འདྲས་ཞལ་འདེབས་སློང་བྱས་རེད་པ། ཞལ་འདེབས་སློང་རྒྱུ་གི་དངུལ་དེ་ཚོ་ཡིན་ན་ཁོ་རང་སྒེར་གྱི་འགྲོ་སོང་བཏང་ཡ་ནས་ཅིག་ཡོད་རེད་པ། དེ་ཚོ་ལ་ནི་བེད་སྤྱོད་བཏང་ཤག་ཟེར་རྒྱ་ནག་གཞུང་གིས། གཉིས་པ་དེ་རྒྱ་ནག་གཞུང་གིས་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། ཁོང་གིས་ཡིན་ན་རྒྱ་སྐད་ནང་挪用资金罪 ཟེར་རེད་པ། དེ་ཡིན་ན་ཨིན་སྐད་ནང་ཞུས་ན་Crime of Misappropriating Funds ཟེར་འདུག་ཁོང་གིས་ཡིན་ན་གཞུང་གི་ཧྲའོ་ལིན་དགོན་པའི་གི་དངུལ་འབྱོར་མ་རེད་པས། དངུལ་དེ་ཡིན་ན་སོ་སོའི་གི་བེད་སྤྱོད་བཏང་བྱས་ཡིན་ནའི་ལས་རྗེས་ལ་བེད་སྤྱོད་བཏང་ཚར་བའི་རྗེས་སུ་ཡིན་ན་སོ་སོའི་ཕར་སྐྱིན་པ་སྤྲད་ཆོག་མ་རེད་པས། འོང་དེ་འདྲ་བྱེད་དགོས་རེད་ཟེར། ཡིན་ནའི་ལས་དེ་བྱས་དེ་ཧྲའོ་ལིན་དགོན་པའི་ཆོག་མཆན་མེད་པ་བྱས། རྒྱ་ནག་གཞུང་གི་ཆོག་མཆན་མེད་པ་བྱས་སོ་སོའི་སྒེར་གྱི་བེད་སྤྱོད་བཏང་བ་རེད་པ། མ་དངུལ་ཆེན་པོ་ཞིག་འོང་དེ་རྐྱེན་བྱས་ཡིན་ན་ཁོང་ལ་ནག་ཉེས་ཅིག་བཙུགས་ཤག་ཁོང་གི་挪用资金罪 ལས་འདི་ན་ག་རེ་ཚུད་འདུག་ལབ་ཡིན་ན། དགོན་པའི་གི་པེ་ཤག་དེ་བེད་སྤྱོད་བཏང་བྱས་རེད་པ། ད་ལྟ་རྒྱ་ནག་ནང་ལོགས་ཡོད་པའི་བཟོ་ཚོང་ཁང་ཟེར་གྱི་རེད་པ། ཀམ་པ་ནི་དེ་ཚོའི་ནང་ལ་མ་རྩ་བཞག་ཡ་ཅིག་ཡོད་རེད་པ། འོང་དེ་འདྲ་བྱས་རེད། གསུམ་པ་དེ་རྒྱ་སྐད་ནང་ག་རེ་ཟེར་གྱི་འདུག་ལབ་ཡིན་ན། 非国家工作人员受贿罪 ཟེར། ཨིན་སྐད་ནང་ལ་bribery by non-state employees ཟེར་གྱི་རེད་པ། ད་དེ་ཡིན་ན་རྒྱ་ནག་གཞུང་གི་གཞུང་ཞབས་པ་མིན་པ་བྱས་རེད་པ། ད་ལྟ་བཟོ་ཚོང་ཁང་དང་དེ་འདྲ་ནང་ལས་ཀ་བྱེད་བསྡད་མཁན་དེ་ནང་བཞིན་དབང་ཆ་ཡོད་མཁན་གྱི་མི་དེ་ཚོ་ལ་ཡིན་ན་དངུལ་སྤྲད་བྱས་ན་ལས་ཀ་ཆེན་པོ་འདྲ་སྒྲུབ་ཡས་ཅིག་ཡོད་རེད་པ། འོང་དེ་འདྲ་བྱས་པ་རེད་བྱས་བྱས་ནག་ཉེས་ཅིག་སྐྱོན་འཛུགས་བྱས་ཤག་བཞི་པ་དེ་རྒྱ་ནག་གཞུང་གིས་ག་རེ་བཤད་འདུག་ལབ་ན་དེ་ཤག 行贿罪 ལབ་ཡོད་རེད་པ། 行贿罪 ལབ་ཡས་དེ་ཡིན་ན་ཨིན་སྐད་ནང་giving a bribe། མི་གཞན་པ་ལ་དངུལ་སྤྲད་བྱས་ན་དོན་དག་སྒྲུབ་ཡས་ཅིག་ཡོད་རེད་པ། འོང་དེ་རེད་ཤག་རེད་པ། 受贿罪 ལབ་ཡིན་ན་ག་རེ་འདུག་ལབ་ཡིན་ན། སོ་སོས་ནི་དོན་དག་ཆེན་པོ་ཞིག་སྒྲུབ་ཡས་ཆེད་དུ་ཡིན་ན་ངས་ཁྱེད་རང་རྩ་ནས་དངུལ་ལེན་བྱས་དོན་དག་སྒྲུབ་ཡས་ཅིག་ཡོད་རེད་པ། འོང་དེ་ཟེར་གྱི། རྒྱ་ནག་གཞུང་གིས་ཡིན་ན་ཁོང་གིས་ཡིན་ན་行贿罪 ཟེར་བ། སོ་སོའི་དོན་དག་སྒྲུབ་ཡས་ད་ག་རེ་ནས་དོན་དག་ཅིག་སྒྲུབ་ཡས་ཆེད་དུ་ཡིན་ན་ཨ་ནི་གཞུང་གི་ལས་ཀ་བྱེད་མཁན་དང་གཞུང་གི་ལས་ཀ་མ་བྱེད་མཁན་ཀམ་པ་ནི་གི་ལས་ཀ་བྱེད་མཁན་དེ་ཚོ་ལ་ཡིན་ན་དངུལ་སྤྲད་ཤག་འདྲ་བྱས་ནས་ངས་མང་པོ་ཅིག་དྲ་ཐོག་ནང་མར་བཏོན་བསྡད་ཤག་རྒྱ་ནག་གི་གསར་ཁང་ནང་ཁོང་དང་འབྲེལ་བའི་གནས་ཚུལ་ག་རེ་བཤད་འདུག་ལབ་ཡིན་ན། ཁོང་གིས་རེད་པ། 2023་ནས་བྱས་2025་བར་ཁོ་རང་བྱས། ད་དུང་ཁོ་རང་གི་རོགས་པ་འདྲ་ཁ་ཤས་ཀྱིས་ཡིན་ན། ད་ལྟ་དགོན་པའི་གི་དངུལ་ཟེར་བ། རྒྱ་སྐད་ནང་ཡིན་ན་2003年至2025年 ཟེར། 单独或者伙同他人非法占单位财物人民币1.31亿余元 ཟེར། ཡང་མིན་ན་ཁོ་རང་དང་ཁོ་རང་གི་རོགས་པ་འདྲ་ཡོད་རེད་པ། དེ་འདྲས་ཀྱི་ཡིན་ན་རྒྱ་ནག་གི་དངུལ་སྒོར་མོ་ས་ཡ་131་ཅིག་བེད་སྤྱོད་བཏང་ཤག་ཟེར། ཁྲིམས་ཐག་བཅད་བྱས་རེད་པ། 数罪并罚 ཟེར་རེད་པ། ད་ ཉེས་ཆད་གཏང་གི་ཡིན། 决定执行有期徒刑24年། གོང་དུ་ཞུས་ཚར་བ་ནང་བཞིན་ཁྲིམས་ཐག་བཅད་རྗེས་ལོ་24བཙོན་འཇུག་བྱེད་ཀྱི་ཡིན་ཟེར་བ། 并处罚金人民币350万元 ཟེར། བཙོན་ཁང་ནང་ལོ་24བཅུག་པ་འདི་མཉམ་དུ་ཡིན་ན་རྒྱ་ནག་གི་སྒོར་མོ་350万། 350ཟེར་མ་རེད་པས། འོ་དེ་འདྲས་ཆད་པ་གཏང་གི་ཡིན་ལབ་བསྡད་ཤག 河南省前给民骂厅刚给 ཡིན་ན་ཁྲིམས་ཐག་བཅད་རྗེས་ཁོ་རང་ལ་ཆད་པ་རྒྱག་གི་ཡིན་བྱས་རྗེས་རྒྱལ་སྤྱིའི་གསར་ཁང་དང་དམིགས་བསལ་གྱི་རྒྱ་ནག་གི་གསར་ཁང་ནང་ལ་མཉམ་སྤྱོད་བྱས་བསྡད་ཤག 24བཙོན་ཁང་ནང་བཅུག་ཡས་རེད་བྱས་རྗེས་ཡིན་ན་ཧྲའོ་ལིན་དགོན་པའི་གི་མཁན་པོ་དེ་རྒྱལ་སྤྱི་དང་རྒྱ་ནག་ནང་ལོགས་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་ར། ད་ཧྲའོ་ལིན་དགོན་པའི་གི་མཁན་ཟུར་དེ་སུ་རེད་འདུག་ཞུས་པ་ཡིན་ན་ཁོང་གི་ཆོས་མིང་ལ་ཧྲི་ཡུང་ཤིང་ཟེར་གི། ཧྲི་ལབ་དེ་ཡིན་ན་རྒྱ་ནག་གི་ཨ་ནེ་ལགས་ཡིན་ནའི་འདྲ་སྐུ་ཞབས་ལགས་ཡིན་ནའི་འདྲ་ཁོ་རང་ཚོའི་གི་རུས་མིང་ཟེར་མ་རེད་པས། ཤིང་ཟེར་འདུག་འོ་འདི་ཧྲི་ལབ་ནས་བཏགས་གནང་དགོས་རེད། ཧྲི་དེ་ཡིན་ན་ཁོ་ཚོས 释迦牟尼佛 ཟེར་འདུག་ག་ཧྲི་ཟེར་འདུག་ག་སངས་རྒྱས་བཅོམ་ལྡན་འདས། འོ་འདི་གི་མཚན་གྱི་ཚིག་དང་པོ་དེ་ནི་སྐུ་ཞབས་ལགས་དང་ཨ་ནེ་ལགས་ཀྱིས་བཏགས་གནང་དགོས་རེད། དེ་ནས་ཡུང་ཤིང་ལབ་ཞུ་འདུག་ག་ཡུང་ཡོན་ནམ་ཡང་ལབ་ཞུ་མེད་པའི་འོ་འདི་རེད་ཤག་ཨིན་སྐད་ནང་ཞུས་ན་eternal lasting ཟེར་འདུག་ག་དེ་ནས་མཚན་གསུམ་པ་དེ་ནི་ཤིང་ཟེར་འདུག་ག་ཤིང་ལབ་དེ་ཡིན་ན་དད་པ་བྱས་འབྱོར་བ་འོ་འདི་བྱས། ཨིན་སྐད་ནང་ཞུས་ན་faith, trust, belief, sincerity ཟེར་འདུག་ག་ཡིད་ཆེས་བྱས་དང་དད་པ་དང་འོ་འདི་འདྲ་ཅིག་གོ་གི་འདུག་རྡོག་རྡོག་དེ་ག་རེ་རེད་འདུག་ཞུས་པ་ཡིན་ན་ཁོང་གི་མཚན་དེ་སངས་རྒྱས་ཀྱི་ཆོས་ལ་དད་པ་གཡོ་བ་མེད་པ་འབྱོར་བ། འོ་འདི་འདྲ་ཅིག་གོ་གི་འདུག་ཁོ་རང་གི་སྐུ་ཞབས་མ་གནང་གོང་གི་མིང་བརྗོད་མ་རེད་པས། འོ་འདི་ག་རེ་འདུག་ཞུས་པ་ཡིན་ན་མཚན་ལ་ཡིན་ན་ལིའུ་དབྱིང་ཁྲང་རེད་ཤག་པ། ཁོ་རྒྱ་ནག་གི་ཨན་ཧུའེ་ལབ་ཞིག་མེད་པས། འོ་འདི་གི་མི་རེད་ཤག་ལོ་1965སྤྱི་ཟླ་9པའི་ནང་ཨན་ཧུའེ་ཞེས་པ་དེ་ལ་སྐྱེས་ཤག་ཁོ་རང་དགུང་ལོ་16ལ་ཕེབས་དུས་ཙམ་པ་ཡིན་ན་ཕ་མའི་གི་རེ་བ་ནང་བཞིན་རེད་པ། ཨ་ནི་ཧྲའོ་ལིན་དགོན་པ་ལབ་དེ་ལ་སྐུ་ཞབས་བྱེད་རོགས་བྱེད་གསུངས་འདུག་ཨ་ནི་ཁོ་རང་ལོ་16ལ་ཧྲའོ་ལིན་དགོན་པའི་ནང་ལ་སྐུ་ཞབས་གནང་ཤག་ནས་ཧྲའོ་ལིན་དགོན་པའི་ནང་ལོགས་ལ་སྐུ་ཞབས་གནང་ཚར་བའི་རྗེས་སུ་ཡིན་ན་ཁོ་རང་གི་ནང་པའི་ཆོས་སྦྱང་གནང་ཡིན་ནའི་འདྲ། ཨ་ནི་ཀུང་ཧྥུ་ཟེར་འདུག་དྲག་རྩལ་དེ་ཚོ་སྦྱང་གནང་ཡིན་འདྲ། སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་བྱས་རེད་པ། མཐའ་མའི་ཐག་གཅོད་དེ་སྤྱི་ལོ་1999ནས་བྱས་2025བར་དུ་ཡིན་ན་ཁོ་རང་ཧྲའོ་ལིན་དགོན་པའི་གི་ཧྥང་ཀྲང་ཟེར་འདུག་མཁན་པོ་གནང་ཤག་ད་ཁོ་རང་སྤྱི་ལོ་1999ནས་བྱས་མཁན་པོ་གནང་ཡག་གི་འགོ་བཙུགས་པ་ར། འགོ་བཙུགས་ནས་བྱས་ན་ཁོང་གིས་དཀའ་ལས་མང་པོ་ཞེ་དྲག་བསྐྱོན་པ་རེད་ས། སྐྱོན་དེ་ཡིན་ན་ཧྲའོ་ལིན་དགོན་པའི་གི་དཔལ་འབྱོར་ཡར་རྒྱས་བཏང་ཡག་བྱུང་ར། དམིགས་བསལ་གྱི་ཡིན་ན་ཧྲའོ་ལིན་དགོན་པ་དེ་གི་དྲག་རྩལ་རྩེ་ཞིག་མེད་པས་དེ་རྒྱལ་སྤྱི་ཁོ་རང་འགྲོ་ཐུབ་ཡག་ཡོད་རྒྱུ་ཅིག་ཁོ་རང་གིས་བཟོས་པ་རེད། ཕྱིའི་རྒྱལ་ཁབ་དེ་བ་ལ་སྐུ་ཞབས་ལགས་དེ་ཚོ་དྲག་རྩལ་རྩེ་གར་འགྲོ་ཡག་ཅིག་བྱས་ར་བ། དེ་ནས་ཁོང་གིས་ཡིན་ན་ཕ་གི་བ་ལ་སློབ་གྲྭ་རྒྱབ་ཡག་བྱས། ཆོས་ཚོགས་རྒྱབ་ཡག་བྱས། མང་པོ་ཅིག་བྱེད་དུས་ཙམ་པས་ཡིན་ན་རྒྱལ་སྤྱི་ཁོ་རང་ལ་དགའ་པོ་བྱེད་མཁན་མང་པོ་ཞེ་དྲག་བྱུང་བ་རེད། བྱུང་བའི་རྐྱེན་བྱས་ཡིན་ན་ད་ལྟ་ཧྲའོ་ལིན་གྱི་དྲག་རྩལ་དེ་ཡང་ཚོང་རྟགས་ཅིག་ཆགས་བསྡད་ཡོད་རེད་ས། རྒྱལ་སྤྱིའི་ནང་ལོགས་ལ་འདི་ག་རེ་ཟེར་འདུག་ལབ་ཡིན་ན་ཧྲའོ་ལིན། 注册少林，少林寺商标 ཟེར། ད་ལྟ་རྒྱ་ནག་དང་རྒྱལ་སྤྱི་ཁོ་རང་ནང་ལོགས་ལ་ཧྲའོ་ལིན་དགོན་པའི་གི་དྲག་རྩལ་རྩེ་དེ་ཡིན་ན་བྷྲེན་ཌི་ཟེར་བ་ཚོང་རྟགས་ཀྱི་ནི་དེབ་སྐྱེལ་ཅིག་བྱས་ཡོད་པ། བྱས་ཆོག་མ་རེད། འོ་དེ་འདྲ་གནང་ཤག་དེ་ནས་ཁོང་གིས་དེབ་སྐྱེལ་བྱས་བྱས་ཡིན་ན་ཧྲའོ་ལིན་གྱི་ཀུང་ཧྥུ་ཡོད་པ་དྲག་རྩལ་དེ་ཡིན་ན་ཨ་ནི་མི་གཞན་པ་བསླབ་ཡ་བྱས། མི་གཞན་པ་ལ་དེ་འདྲའི་ལྟད་མོ་སྟོན་ག་འགྲོ་ཡ་ད་དེ་འདྲ་མང་པོ་ཞིག་གནང་ཡ་འགོ་བཙུགས་ཤག་ནས་ཁོང་གིས་ཡིན་ན་ད་ལྟ་ཧྲའོ་ལིན་སི་གི་ཧྲའོ་ལིན་དགོན་པའི་གི་སྐུ་ཞབས་ལགས་དེ་ཚོ་ལ་རྒྱ་ནག་རྒྱལ་ནང་ནང་ལོགས་ལ་国内武术表演ཟེར་དུས་རྒྱ་ནག་ནང་ལོགས་ལ་ཡིན་དྲག་རྩལ་རྩེ་ཡ་ཆོག་མ་རེད་པས། འོ་དེ་འདྲ་ཅིག་བྱེད་ཀྱི་འདུག་གང་བྱུང་མང་བྱུང་ལ་དྲག་རྩལ་རྩེ་བྱས་རེད་པ། ལྟད་མོ་སྟོན་ཡ་ཆོག་རེད་པ། འོ་འདི་དྲག་རྩལ་འདི་ནང་ལོགས་ལ་མང་པོ་ཡོད་རེད་ས། ལོ་ཧན་ཆོན་ལ་མོག་རྫོང་ཤོད་ཡ་དེ་བྱས། དེ་ནས་ཧྲའོ་ལིན་མུ་ཀུན་ལ་ཞུ་དུས་ཀུན་ཧྲུའུ་ལ་མགྱོགས་པ་ཤོད་ཡ་དེ་འདུག་འོ་ནས་ཏའོ་ཧྲུའུ་ལ་ཅན་ཧྲུའུ་ལ་གྲི་བྱས། གྲི་དང་དེ་བྱས་ཞུ་དུས་རྒྱ་མི་གནའ་སྔ་མོ་དེ་ཚོ་འོ་འདི་བྱས། ཆི་ཀུང་ལ་ཞུ་དུས་དབུ་ཞིག་སྒོམ་བྱས་ཅིག་འཛིང་ཡས་ཞུ་དུས་འོ་འདི་བྱས། འོ་འདི་ཚོ་ཡིན་ན་ད་ལྟ་རྒྱ་ནག་ནང་ལོགས་ཡོད་པའི་体育馆ཟེར་དུས་ལུས་རྩལ་རྩེ་ས་དེ་འདྲས་དང་ད་ལྟ剧院ཟེར་དུས་ལྷ་མོ་འཁྲབ་ས་མི་འདུག་རྒྱ་ནག་གི་འོ་འདི་ཚོ་བྱས། དེ་ནས་རིག་གཞུང་གི་ལྟེ་གནས་ཁང་འདྲ་འདུག་འོ་འདི་ཚོ་བྱས། དེ་ནས་ད་ལྟ་རྒྱལ་སྤྱིའི་གི་འགྲེམས་སྟོན་ཁང་国际展览会ཟེར་རོ། འོ་འདི་ཚོ་ནང་ལ་ཨ་ནི་འོ་འདི་རྩེ་ག་གཏོང་དགོས་རེད་ས། སྐུ་ཞབས་ལགས་དེ་ཚོ། དེ་ཚོ་བྱེད་སྒོ་མང་པོ་ཞིག་སྤེལ་བའི་སྐབས་སུ་ཡིན་ན་ཧྲའོ་ལིན་གྱི་སྐུ་ཞབས་ལགས་དེ་ཚོ་དྲག་རྩལ་དང་དེ་འདྲ་རྩེ་གཅིག་པུ་མ་ཤར་བ། དེའི་སྐབས་སུ་ཡིན་ན་མི་མང་པོ་ཞིག་འདུ་འཛོམས་བྱེད་དུས་ཙམ་པ་ཡིན་ན་ཧྲའོ་ལིན་དགོན་པའི་གི་སྐུ་ཞབས་ལགས་ཚོའི་གི་ཧྲའོ་ལིན་དགོན་པའི་གི་ལོ་རྒྱུས་དེ་མི་མང་དེ་ཚོ་ལ་གོ་རྟོགས་སྤེལ་རེས་ཅིག་གསུང་ཡ་བྱས། དེ་ནས་佛教文化ཟེར་འདུག་ད་ལྟ་ནང་པའི་གི་ ཆོས་ཡོད་རེད་པ། འོ་དེ་ཚོ་སྤེལ་གནང་ཡ་ཅིག་ཡོད་རེད་པ། མི་དེ་ཚོ་བསླབ་གནང་ཡ་དེ་ཆེད་བཟོ་ཡ་དང་མི་ལ་བྱམས་སྙིང་རྗེ་སྒོམ་སྟངས་ཅིག་ཡོད་མ་རེད་པས། འོ་དེ་འདྲ་ཡང་ཨ་ནི་མི་མང་དེ་ཚོ་ལ་གོ་རྟོགས་སྤེལ་གནང་དགོས་རེད་ས། དེ་ནས་ཡིན་ན་ད་རྒྱ་ནག་གི་ཧྲའོ་ལིན་དགོན་པ་འདི་ལོ་ངོ་1500་ཅིག་འགྲོ་ཚར་ཀྱོག་གི་དགོན་པ་རྙིང་པ་ཅིག་སོང་ཙང་འདིའི་རིག་གཞུང་དེ་ཡིན་ན་ཕུན་སུམ་ཚོགས་པོ་ཞེ་པོ་ཅིག་རེད་པ། འོ་དེ་ཚོ་མི་མང་ལ་གོ་རྟོགས་སྤེལ་གནང་དགོས་རེད། འདི་ནང་བཞིན་གྱི་ཁོང་གིས་ཡིན་ན་འདི་མཉམ་དུ་ཨ་ནི་大学讲座ས་སློབ་གྲྭ་ཆེན་མོ་དེ་ཚོ་ལ་ཕྱིན་བྱས་ཡིན་ན་ཨ་ནི་ལོ་རྒྱུས་བཤད་གནང་ཡ་དང་ནང་པའི་གི་ལྟ་གྲུབ་དང་དེ་ཚོ་ངོ་སྤྲོད་གནང་ཡ་ཅིག་ཡོད་རེད་པ། སློབ་གྲྭ་ཕྲུ་གུ་ཀོ་ལེཇ་མཐོ་སློབ་ཀྱི་ཕྲུ་གུ་དེ་ཚོ་ལ་佛教交流会ས་དེ་ནས་ནང་པའི་གི་གྲོས་གླེང་འདི་ཚོགས་ཡ་ཅིག་ཡོད་རེད་པ། འོ་དེ་འདྲ་ཡང་གནང་དགོས་རེད་ཟེར་བ། 武术研究会研讨会ས་དེ་ནས་དྲག་རྩལ་གྱི་ཞིབ་འཇུག་བྱེད་ཀྱི་གྲོས་གླེང་བྱེད་ཡ་ཅིག་ཡོད་རེད་པ། འོ་དེ་འདྲ་ཡང་གནང་དགོས་རེད། རྒྱ་ནག་ནང་ལོགས་ལ་རེད་ད། དེ་ནས་ཁོང་མཁན་པོ་གནང་པའི་སྐབས་སུ་ཡིན་ན་ཕྱི་རྒྱལ་ལུང་པ་མང་པོ་ཅིག་ནང་ལོགས་ལ་ནི་ཧྲའོ་ལིན་དགོན་པའི་དྲག་རྩལ་དང་རིག་གཞུང་དང་ནང་པའི་ཆོས་དེ་སྤེལ་གནང་དགོས་རེད་ཟེར། དེ་ནི་ཨ་རི་བྱས། ཁེ་ན་ཌ། United Kingdom དབྱིན་ཇི་ལུང་པ། ཇར་མ་ནི། ཧྥ་རན་སི། ཨོ་སི་ཁྲུ་ལི་ཡ་བྱས། ཇ་པན་བྱས། དེ་ཚོ་བྱས་རེད་པ། དེ་ནས་ཡུ་རོབ་ནང་ཡོད་པའི་རྒྱལ་ཁབ་མང་པོ་ཞིག་འདུག་ཇར་མ་ནི་དང་ཧྥ་རན་སི་དང་ཨ་ནི་དབྱིན་ཇི་ལུང་པ་ཡོད་པ། འོ་དེ་ཚོའི་ནང་ལོགས་ཡིན་ནའི་ལས་དར་སྤེལ་གནང་དགོས་རེད་ཟེར། 武术ལས་དེ་ག་རེ་ཡིན་མིན་བྱས། དེ་ནང་བཞིན་གྱི་ནང་པའི་གི་ཆོས་དང་དེ་ཚོ་མང་པོ་ཅིག་སྤེལ་གནང་ཡ་ཡོད་རེད་པ། འོ་དེ་འདྲ་གནང་བསྡད་ཤག་ཕྱི་རྒྱལ་གྱི་ལུང་པ་མང་པོ་ཅིག་ནང་ཡིན་ན་ཁོང་གི་武术培训ལ་དྲག་རྩལ་རྩེ་ཡས་ཀྱི་སྦྱོང་བརྡར་བྱེད་ས་ཞིག་མེད་པས། འོ་དེ་འདྲ་ཡང་བཙུགས་ཡོད་རེད་ཟེར། འདི་ཧྲའོ་ལིན་སི་ལབ་ནས་ཧྲའོ་ལིན་དགོན་པ་ལབ་ནས་བཏགས་བྱས་རེད་པ། དེ་ཚོང་རྟགས་ཅིག་ཆགས་ཚར་བ་རེད། དེབ་སྐྱེལ་བྱས་ཚར་རྒྱལ་སྤྱི་དང་རྒྱལ་ནང་ནང་ལོགས་ལ། འོ་འདི་ཁོང་གིས་ཡིན་ན་ཨ་ནི་培训项目ཟེར་བ་དྲག་རྩལ་བྱེད་སྦྱོང་བརྡར་བྱེད་ཀྱི་དེ་འདྲའི་མང་པོ་ཅིག་བཟོས་བྱས་ཡིན་ན་སྐུ་ཞབས་ལགས་ཧྲའོ་ལིན་དགོན་པའི་སྐུ་ཞབས་ལགས་དེ་ཚོས་མི་དེ་ཚོ་བསླབ་ཡས་ཅིག་ཡོད་རེད་པ། འོ་དེ་འདྲ་བྱེད་དགོས་རེད་ཟེར། བསླབ་ཡས་དེ་ཡིན་ན་དུས་ཚོད་རིང་བ་དང་ཐུང་བ་ཅིག་དབྱེ་བ་ཕྱེ་བཞག་ཟེར། དུས་ཚོད་ཐུང་བའི་ནང་ལོགས་ལ་ཡིན་ན་ཡུལ་སྐོར་སྤྲོ་འཆམ་སླེབས་མཁན་དེ་ཡོད་རེད་པ། ཕྱི་རྒྱལ་ལུང་པ་ཁག་དེ་ཚོ་ལ་བསླབ་ཡས་དེ་བྱས་རེད་པ། དེ་ནས་ཡིན་ན་དུས་ཚོད་རིང་བ་དེ་ཕ་གི་ལ་བསྡད་བསྡད་མཁན་གྱི་མི་དེ་ཚོ་ལ་ད་རིང་པོ་བསླབ་ཡས་ཅིག་ཡོད་རེད་པ། འོ་དེ་བྱས། ཕ་གི་ལ་ཡོད་པའི་སློབ་ཕྲུག་དང་དེ་ཚོ་ལ་གྲོས་གླེང་བྱས་ཅིག་ཡོད་རེད་པ། 武术ལས་ད་དེ་ག་རེ་ཡིན་མིན། ལུས་རྩལ་དྲག་རྩལ་དེ་ཚོའི་སྐོར་དང་ནང་པའི་གི་ཆོས་དང་དེ་ཚོ་ཚང་མ་དར་སྤེལ་བཏང་ཡ་ཅིག་ཡོད་རེད་པ། འོ་དེ་འདྲའི་ཕྱག་ལས་མང་པོ་བཞག་གནང་ཡོད་རེད་ཟེར། དམིགས་བསལ་གྱི་ཨ་ནི་སློབ་ཕྲུག་དང་མང་པོ་ཅིག་སྦྱང་སྙིང་བྲོ་ཡ་དེ་ཚོ་ལ་ཡིན་ན་རྨང་གཞི་བསླབ་ཡ་ཅིག་ཡོད་རེད་པ། རྒྱ་སྐད་ནང་基本功ཟེར་འདུག་ག་རྨང་གཞི་དེ་ཚོ་བསླབ། འོ་དེ་འདྲའི་ད་མང་པོ་ཅིག་གནང་ཡོད་རེད་ཟེར། དེ་ནང་བཞིན་གྱི་ཧྲའོ་ལིན་དགོན་པ་འདི་ད་རྒྱལ་སྤྱི་དང་རྒྱལ་ནང་ནང་ལོགས་ལ་དར་སྤེལ་བཏང་ཡག་གི་ཕྱག་ལས་མང་པོ་ཞིག་གནང་འདུག་ག་ད་དུང་ལྟད་མོ་འཁྲབ་ཡས་དང་ལྟད་མོ་ལེའུ་བྱེད་པ་འདྲ་འཁྲབ་ཀྱི་འདུག་ག་དེ་ཚོའི་གི་མི་དང་ལྟད་མོ་འཁྲབ་མཁན་གྱི་ལྟད་མོ་བཟོ་མཁན་གྱི་འཁྲབ་ཁྲིད་པ་ཡོད་རེད་པ། ཌའི་རེག་ཊར་ཟེར་བ་དེ་ཚོ་མཉམ་དུ་འབྲེལ་བ་ཡག་པོ་བཞག་བྱས་ཡིན་ན་ཨ་ནི་དབྱིན་ཇི་མི་འདྲ་གི་ཡིན་ནའི་ལས་ཧྲའོ་ལིན་དགོན་པར་སླེབས་བྱས་ལྟད་མོ་ཡང་མང་པོ་བཟོས་ཡོད་རེད་ཟེར། 电影合作ཟེར་འདུག་ག་ལྟད་མོ་བཟོ་ཡ་ཅིག་བྱས། དེ་ནས་海外文化中心ཟེར་འདུག་ཕྱིའི་རྒྱལ་ཁབ་ཀྱི་རིག་གཞུང་གི་ལྟེ་གནས་ཁང་དེ་ཡོད་མ་རེད་པས། དེ་ཚོ་མཉམ་དུ་འབྲེལ་བ་བཞག་བྱས་ཡིན་ན་ཧྲའོ་ལིན་དགོན་པ་དེ་ཡིན་ན་ད་ལྟད་མོའི་ནང་མཐོང་བ་བྱེད་དུས་ཙམ་པས་ཨོ་ལབ་ཡ་ཅིག་ཡོད་རེད། འོ་དེ་འདྲས་བྱས་ནས་ཧྲའོ་ལིན་ཀུང་ཧྥུ་ལས་དང་ཧྲའོ་ལིན་དགོན་པ་དང་དྲག་རྩལ་དེ་ཡིན་ན་རྒྱལ་སྤྱི་ཁོ་ར་སྐད་གྲགས་ཆེན་པོ་ཞེ་པོ་ཅིག་བཟོས་ཡོད། ཧྲའོ་ལིན་སི་ཧྲའོ་ལིན་ཞེས་པ་དེ་ཡིན་ན་བར་དུ་ལོ་1500ཙམ་ཕྱིན་པའི་དགོན་པ་རྙིང་པ་ཅིག་རེད་ཤག་དེ་ཡིན་ན་སྤྱི་ལོ་495འི་སྐབས་སུ་ཨ་ནི་རྒྱ་ནག་ནང་ལོགས་རྒྱབ་སྐྱོར་ཅིག་རེད་ཤག་རེད་པ། དེ་དུས་ཀྱི་རྒྱ་ནག་གི་དུས་ཚོད་འདི་ལ་ག་རེ་ཟེར་འདུག་ལབ་ཡིན་ན་北魏时期ཟེར་རྒྱལ་པོའི་སྐབས་སུ་རེད་པ། ཧྲའོ་ལིན་དགོན་པ་དེ་ཡིན་ན་ཧེ་ནན་ཞེས་པ་དེ་ལ་ཡོད་རེད། དགོན་པ་དེ་ཡིན་ན་གནས་དབེན་པ་ཟེར་བ་ཁ་ཁུ་སིམ་པོ་ཅིག་ཡོད་སྐྱོ་ཆེ་ར། དམིགས་བསལ་གྱི་ཡིན་ན་ཀུང་ཧྥུ་ཟེར་དུས་སྐུ་ཞབས་ལགས་དེ་ཚོ་དྲག་རྩལ་རྩེ་ཡ་ཅིག་ཡོད་ར། འོ་འདི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དམིགས་བསལ་གྱི་ནི་ཁོང་མཁན་པོ་ཅིག་འཛིན་བཟུང་བྱས་སོང་ང་། ཁོ་རང་མཁན་པོ་བསྐོས་པ་ནས་བྱས་ཡིན་ན་སྐུ་ལས་སྐྱོན་བྱས་ཡིན་ན་རྒྱལ་སྤྱི་ཁོ་ར་ཨ་ནི་ཧྲའོ་ལིན་དགོན་པ་དེ་སྐད་གྲགས་ཆེན་པོ་ཞེ་པོ་ཆགས་པ་རེད་ས། དམིགས་བསལ་གྱི་དྲག་རྩལ་དང་ནི་ནང་ཆོས་སྤེལ་གནང་ཡ་ཅིག་ཡོད་རེད་པ། ཕྱིའི་རྒྱལ་ཁབ་མང་པོ་དང་རྒྱ་ནག་ནང་ལོགས་ལ་འོ་འདི་གོང་དུ་ཞུས་ཚར་བ་ནང་བཞིན་འོ་འདི་འདྲ་ཧྲའོ་ལིན་དགོན་པ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་འབར་མ་གི་དམག་མི་ཞིག་འདུག་ག་འོ་འདི་ཡིན་ན་ཉེ་ཆར་འབར་མ་གི་སྲིད་འཛིན་ཡང་བྱས་པ་རེད། ད་དེ་ཡིན་ན་སྲིད་འཛིན་བྱས་རྗེས་ཟླ་བ་2་ཀྱི་རྗེས་སུ་ཡིན་ན་ཁོ་རང་རྒྱ་གར་ལ་འགྲོ་ཡ་རེད་ས། རྒྱ་གར་ལ་འགྲོ་ཡ་དེ་ཡིན་ན་ཁོ་རང་སྲིད་འཛིན་བྱས་རྗེས་རྒྱལ་ཁབ་གཞན་པ་ལ་སྐོར་སྐྱོད་འགྲོ་ཡ་དེ་ཐེངས་དང་པོ་ཆགས་བསྡད་ཤག་གཞུང་འབྲེལ་གྱི་ཐོག་ནས། ད་རྒྱ་གར་ལ་འགྲོ་ཡ་གི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། རེད་དོ། འོ་འདི་རྒྱ་གར་འགྲོ་དགོས་ཡ་གི་རྒྱུ་མཚན་དེ་ག་རེ་བཤད་འདུག་ལབ་ཡིན་ན་འབར་མ་དང་རྒྱ་གར་དེ་རྒྱལ་ཁབ་དེ་གཉིས་བར་དུ་གི་འབྲེལ་ལམ་དེ་ཡག་པོ་ཅིག་བཞག་ཡ་ཅིག་ཡོད་རེད་པ། འོ་འདི་ཆེད་དུ་རེད་ས། དམིགས་བསལ་གྱི་འབར་མ་དེ་ཡིན་ན་2021ནས་བྱས། དམག་གི་གཞུང་དེ་ཟིན་བསྡད་པ་ར། འོ་དེ་བྱས་ནས་བྱས་ཡིན་ན་རྒྱལ་ཁབ་དང་རྒྱལ་ཁབ་གཞན་པ་དང་འབྲེལ་བ་བྱ་ཡ་དེ་ཡིན་ན་ཧ་ཅང་གི་དཀོན་པོ་ཅིག་རེད། ཁོང་ཚོ་རྦད་དེ་སོ་སོའི་རྒྱལ་ཁབ་དེ་སྒོ་བརྒྱབ་ནས་བཞག་བཞག་པ་རེད་ཟེར། ད་ད་ལྟའི་ཆ་ནས་ཡིན་ན་འབར་མ་གི་གཞུང་གི་རེད་པ། གསར་པ་དེ་དམག་གི་གཞུང་གི་ཡིན་ན་རྒྱལ་ཁབ་གཞན་པ་མཉམ་དུ་འབྲེལ་ལམ་ཡག་པོ་ཞིག་བཞག་བྱས་ན་ཕྱི་ལ་སྐོར་སྐྱོད་འགྲོ་ཡ་ཆོག་པ་གཞུང་འབྲེལ་གྱི་འོ་དེ་འདྲས་བྱེད་ཀྱི་ཡིན་ལབ་བསྡད་ཤག་དེ་བྱས་འགོ་བཙུགས་ཡ་དེ་ཡིན་ན་ད་ལྟ་མིང་ཨང་ཧན་ལེང་ལབ་ཞིག་འདུག་ག་འབར་མ་གི་དམག་གི་དཔོན་པོ་མཐོ་ཤོས་དེ་སྲིད་འཛིན་བྱས་སོང་ང་ཁོ་རང་། འོ་དེ་ཨ་ནི་རྒྱ་གར་མཉམ་དུ་འབྲེལ་ལམ་ཡག་པོ་ཅིག་བཞག་ཡ་ཆེད་དུ་ཡིན་ན་ཨ་ནི་འགྲོ་གི་ཡིན་བྱས་བྱས་ཐག་བཅད་ཚར་ཤག་གཉིས་པ་དེ་ཡིན་ན་ཁོ་རང་རྒྱ་གར་ལ་ཕྱིན་བྱས་ཡིན་ན་རྒྱ་གར་གྱི་དཔོན་པོ་མཐོ་ཤོས་ན་རིན་དཱ་མོ་དི་དང་མཇལ་འཕྲད་གནང་ཡ་རེད། མོ་དི་དང་མཇལ་འཕྲད་གནང་བྱས་ཡིན་ན་འབར་མ་དང་རྒྱ་གར་དེ་བར་དུ་ལ་ཚོང་གི་འབྲེལ་ལམ་ཡག་པོ་ཅིག་བཞག་ཡ་ཆེད་དམིགས་བསལ་གྱི་ནི་འབར་མ་ནང་ལོགས་ལ་འཛུགས་སྐྲུན་བྱས་མེད་པས། འོ་འདི་ཆེད་ལམ་ཁ་བཟོ་ཡ་དང་ཟམ་པ་བཟོ་ཡ་དང་མོ་ཊའི་ལམ་ཁ་བཟོ་ཡ་དང་རི་ལི་ལམ་ཁ་བཟོ་ཡ་མང་པོ་འབྱོར་བ། འོ་འདི་དང་རྒྱ་གར་མཉམ་དུ་འབྲེལ་བ་བྱས་རེད་ས། གསུམ་པ་དེ་ཡིན་ན་ས་མཚམས་ཀྱི་བདེ་འཇགས། Border Security ཟེར་དུས་འོ་འདི་ག་སྐད་བཤད་རེད། བཞི་པ་དེ་ཡིན་ན་ཨ་ནི་བདེ་འཇགས་དམག་སྒང་ལ། Defense Cooperation ཟེར་དུས་དམག་སྒང་ལ་མཉམ་འབྲེལ་བྱས་མེད་པས་འོ་འདི་བྱས། དེ་ནས་ཡིན་ན་ཁོ་རང་ཚོ་ལྷོ་ཨེ་ཤི་ཡ་ནང་ལོགས་ཡོད་པའི་རྒྱལ་ཁབ། ཨེ་ཤི་ཡ་ནང་ལོགས་ཡོད་པའི་ལུང་པ་དེ་ཚོ་དང་མཉམ་འབྲེལ་བྱས་འཆམ་པོ་བྱས་ཆོག་པ་འོ་འདི་ཆེད་དུ་ཡིན་ལབ་བསྡད་ཤག་ར། གསུམ་པ་དེ་ཡིན་ན་གོང་དུ་ཞུས་ཚར་བ་ནང་བཞིན་ས་མཚམས་ཀྱི་བདེ་འཇགས་སྒང་ལ་རེད་ཤག་ས་མཚམས་ཀྱི་བདེ་འཇགས་ལབ་ཡ་དེ་ནི་རྒྱ་གར་དང་འབར་མ་བར་དུ་ལ་རེད་པ། ཁོང་ཚོའི་གི་བར་དུ་ལ་ནི་ཀི་ལོ་མི་ཊར་1643ཙམ་ཅིག་གི་ནི་ས་མཚམས་དེ་འདྲའི་ཐག་ཉེ་པོ་ཡོད་རྒྱུ་རྒྱལ་ཁབ་ཅིག་རེད་ས། བྱས་ཙང་འབར་མ་དང་རྒྱ་གར་བར་དུ་ཡིན་ན་ཡང་མི་མང་པོ་ཅིག་ཁྲིམས་འགལ་གྱི་ཚོང་རྒྱབ་ཡས་དང་ས་མཚམས་བརྒལ་ཡས་དང་དེ་འདྲ་མང་པོ་ཅིག་བྱེད་ཀྱི་ཡོད་རེད། འོ་འདི་རྐྱེན་བྱས་ཡིན་ན་རྒྱ་གར་མཉམ་དུ་ས་མཚམས་ཀྱི་བདེ་འཇགས་སྒང་ལ་མཉམ་འབྲེལ་བྱེད་ཀྱི་ཡིན། དམིགས་བསལ་གྱི་ད་ལྟ་རྒྱ་གར་གྱི་ས་ཆ་མ་ནི་པུར། མི་ཛོ་རམ། ནཱ་ག་ལེནྜ། ཨ་རུ་ནཱ་ཅལ་པར་དེ་ཤ་དེ་ཚོ་དང་འབར་མ་ལབ་ཡས་དེ་ས་མཚམས་ཅིག་འཁེལ་བསྡད་ཡོད་རེད་ས། འོ་དེ་ཚོའི་གི་ས་མཚམས་དེ་སྲུང་སྐྱོབ་བྱས་དང་བདེ་འཇགས་ཡོང་ཡས་ཁྲིམས་འགལ་གྱི་བྱ་བ་མ་བྱས་འབྱོར་བ་འོ་དེའི་སྒང་ལ་སྐད་བཤད་ག་སླེབས་ཤག་དེ་ནས་འབར་མ་དེ་ཡིན་ན་ས་མཚམས་ཀྱི་རྙོག་དྲ་ཆེན་པོ་ཡོད་རྒྱུ་རྒྱལ་ཁབ་ཅིག་རེད་ས། འོ་དེ་རྙོག་དྲ་མེད་རྒྱུ་ཅིག་བཟོས་འབྱོར་བ་འོ་དེའི་སྒང་སྐད་བཤད་ཡིན། བཞི་པ་དེ་ཡིན་ན་དཔལ་འབྱོར་གྱི་མཉམ་འབྲེལ་དང་Rare Earth ཟེར་དུས་ས་དཀོན་པོ་ཆུ་བ་དང་ཁ་པར་བཟོ་ཡས་དང་གློག་གི་འཕྲུལ་ཆས་བཟོ་ཡས་ཀྱི་ས་དཀོན་པོ་དེ་རྒྱ་གར་གྱི་ནི་མཉམ་དུ་མཉམ་འབྲེལ་བྱེད་ཀྱི་ཡིན་ལབ་བསྡད་ཤག་དམིགས་བསལ་གྱི་རྒྱ་གར་གྱི་གློག་གི་འཕྲུལ་ཆས་བྱས་གློག་གི་མོ་ཊ་བྱས་ནི་གོ་མཚོན་དེ་ཡོད་རེད་པ། དམག་གི་གོ་མཚོན་གློག་བཟོ་ཡས་ཀྱི་རླུང་རྒྱབ་ས་ཆེན་པོ་ཞིག་འདུག་སྐོར་རྒྱབ་ནས་འོ་དེ་ཚོ་ཚོང་འབྲེལ་བྱས་འབྱོར་བ་རྒྱ་གར་མཉམ་དུ་འདི་བྱེད་ཀྱི་ཡིན་ལབ་བསྡད་ཤག་དེ་ནས་ལྔ་པ་དེ་ཡིན་ན་འབར་མའི་རེད་པ། མཱན་མཱར་གྱི་ཡིན་ན་རྒྱ་ནག་དང་རྒྱ་གར་བར་དུ་འབྲེལ་ལམ་ཏག་ཏག་ཁོད་སྙོམས་པོ་ཞིག་བཞག་ཡ་འབྱོར་བ། ཨིན་སྐད་ནང་ཞུས་པ་ཡིན་ན་Balancing China's Influence། རྒྱ་ནག་གིས་ཡིན་ན་ཤུགས་རྐྱེན་ཆེན་པོ་ཞིག་སྤྲད་བསྡད་ཡོད་རེད་པ། དེ་ནང་བཞིན་རྒྱ་གར་མཉམ་དུ་འབྲེལ་ལམ་ཡག་པོ་ཅིག་བཞག་ཡིན་ཟེར་བ། བཞི་པ་དེ་ཡིན་ན་Religious and Cultural Diplomacy། ཆོས་དང་རིག་གཞུང་བར་གྱི་འབྲེལ་ལམ་ཡག་པོ་བཞག་ཡ་འབྱོར་བ། འབར་མ་དེ་ཡིན་ནའི་ལས་ནང་པའི་གི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་ཡིན་ན་རྒྱ་གར་ནང་ལོགས་ལ་ད་ནང་པའི་རྒྱལ་ཁབ་ཅིག་རེད་པ། ཡང་མང་པོ་ཅིག་ཡོད་དུས་ཙམ་པ་ཡིན་ན་ཨ་ནི་རྒྱ་གར་དང་འབར་མ་བར་གྱི་ནང་པ་དང་ཨ་ནི་རིག་གཞུང་བར་གྱི་འབྲེལ་ལམ་ཡག་པོ་ཅིག་བཞག་ཡ་འབྱོར་བ་འོ་འདི་བྱས། དམིགས་བསལ་གྱི་ཡིན་ན་ཁོ་ཚོ་ད་བུདྡྷ་ག་ཡ་ཟེར་བ་རྡོ་རྗེ་གདན་ལ་གནས་མཇལ་འགྲོ་ཐུབ་ཡ་འབྱོར་བ་འབར་མ་གི་མི་དེ་ཚོ་ཡིན་ན་འོ་འདུག་བྱས། ཨ་ནི་རྒྱ་གར་ནང་ལོགས་ཡོད་པའི་བུདྡྷ། རྒྱ་གར་ནང་ལོགས་ཡོད་པའི་ནང་པའི་གི་ལྟེ་གནས་རྩ་ཆེན་པོ་དེ་ཚོའི་ནང་ལོགས་ལ་ཁོ་རང་ཚོ་མི་མང་འགྲོ་ཆོག་ཡ་ཡོད་རྒྱུ་འབྱོར་བ། འོ་འདི་འདྲས་ཀྱི་གནད་དོན་མང་པོ་ཅིག་སྒང་ལ་འབར་མ་གི་ནི་སྲིད་འཛིན་རྒྱ་གར་ལ་ཕེབས་བྱས་མོ་དི་མཉམ་དུ་བཀའ་མོལ་གནང་ཡ་རེད་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་ག་རེ་བྱས་ལབ་ན་ཁོ་རང་ཐེངས་དང་པོ་ཆགས་བསྡད་འདུག་ག་རྒྱལ་སྤྱིའི་གི་རྒྱལ་ཁབ་གཞན་པ་མཉམ་དུ་འབྲེལ་ལམ་ཡག་པོ་བཞག་ཡ་དེ་རྒྱ་གར་དེ་ཐོག་མ་ཆགས་དུས་ཨ་ནི་སྐད་གྲགས་ཆེན་པོ་ཆགས་བསྡད་ཤག་འོ་དེ་འདྲའི་འབར་མ་དང་རྒྱ་གར་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་སྐད་གྲགས་ཆེ་ཤོས་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་འདི་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་ལེ་ཅང་གོ། བའི།